ཤོག་གུ་དེ་ཡོད་དང་མེད་དང་ངས་འདི་དུས་ལ་ཡ་གསལ་བསྒྲགས་བྱེད་འདོད་ཁེལ་མེད། གང་ཡིན་ཞེ་ན། ཤོག་གུ་དཀར་པོ་ལ་ཡ་སྣག་ཚ་ནག་པོ་གིས་བྲིས་ནས་སྤྱི་འཐུས་ལྷན་ཚོགས་ཀྱི་དེབ་ཐེར་ལ་བཞག་བཞག་ཡོད་རེད། དེ་ང་འདོད་པ་ཡོད་མེད་ཀྱི་ཐོག་ནས་གསལ་བསྒྲགས་སྤེལ་ཡ་གི་གནས་སྟངས་དེ་མ་རེད། དེ་ཡིན་དུས་ངས་དེ་ལ་གསལ་བཤད་དམིགས་བསལ་ཞུ་གི་མེད། ངས་ཞུ་ཡ་དེ་སོ་སོ་སྤྱི་འཐུས་རྒྱུན་ལས་ཅིག་ཡིན་པའི་ཆ་ནས་ཡིག་ཆ་ཨང་ཉུང་ཤོས་ནས་ཁུར་ནས་ཡོང་པ་རེད། དེ་ཡང་མང་ཚོགས་རང་གི་དགོས་མཁོ་གི་ཐོག་ནས། མང་ཚོགས་ཀྱི་ནང་ལོགས་ལ་ཡ་བཀའ་བློན་བསྐོ་དགོས་ཀྱི་འདུག་ལས་དོན་འཐུས་ཤོར་འགྲོ་གི་འདུག་ཟེར་ནས་སྤྱི་འཐུས་ཚོ་ག་པར་ཕེབས་པ་ཡིན་ན་སླེབས་ཀྱི་ཡོད་རེད། སླེབས་དུས་ད་ལྟ་ཆ་ལ་གནས་སྟངས་གཅིག་གི་ཐོག་ནས་ང་ཚོའི་གི་ཁྲིམས་ཞིབ་ཁང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་རྩ་བ་ཉིད་ནས་དམ་འབུལ་བྱེད་ས་གི་གཞི་རག་གི་ཡོད་མ་རེད། དེ་མ་རག་པ་ཡིན་ན་རྒྱུན་ལས་ཀྱི་ཐོག་ནས་ཐབས་ལམ་ཅིག་སྟོན་དགོས་ཀྱི་འདུག་ཐབས་ལམ་དེ་འདྲའི་ཅིག་མ་གཏོགས་མི་འདུག་ཨ་ཟེར་ནས་མང་ཚོགས་ཀྱི་མངོན་འདོད་དང་དགོས་མཁོ་དེ་ད་རིང་ང་ཚོས་འཁུར་བ་རེད། དེ་བྱས་ཏེ་ད་རིང་འདི་མ་འགྲུབ་པ་ཡིན་པ་ན་དེ་ནས་བཟུང་ནས་སྤྱི་འཐུས་རྒྱུན་ལས་ལ་འགན་མེད་ད། མ་བཏང་ངེས་དུ་སྤྱི་འཐུས་རྒྱུན་ལས་མེད་ད་ཟེར་ཏེ་དེ་སྤྱི་ཚོགས་ལ་ཁ་གསལ་པོ་ཅིག་བཟོ་དགོས་ཀྱི་འདུག་མ་གཏོགས་ཆབ་སྲིད་པ་རེ་ཟུང་ཅིག་གིས་ཡར་དཀྲུག་དཀྲུག་བཏང་ནས་ཆ་ཚང་བྱས་ཏེ་ངེས་དུ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ཡིན་པའི་བཟོ་འདྲ་བོ་ཅིག་དེ་ནང་ལོགས་ལ་ཡ་དཔུང་སྒྲིག་བྱས་ནས་བཀག་པའི་བཟོ་ལྟ་འདྲ་བོ་ཅིག་སྤྱི་ཚོགས་ནང་ལོགས་འགྲོ་འདུག་གི་འདུག་དེ་བྱེད་དུས་སྐབས་ལ་ཡ་ངེད་ཀྱིས་བལྟས་པ་ཡིན་ན། ང་ཚོ་མི་མང་གཅིག་གིས་ད་རིང་འཕྲལ་སེལ་གྱི་དམ་འབུལ་བྱེད་ས་དེ་བཟོས་ནས་མ་འོངས་དུས་གོམ་པ་མདུན་སྤོས་བྱེད་ཡག་གི་བསམ་བློ་ཡོད་རེད་དེ། ད་ལྟའི་བཀའ་ཤག་གིས་ཡིག་ཆ་ཨང་19་པ་དེ་ཨུ་ཚུགས་བརྒྱབ་ནས་འདི་མཉམ་དུ་ལ་སྐྱིད་སྡུག་མཉམ་མྱོང་ཡོད་ཟེར་མཁན་འདྲ་ཁོ་ཡ་དེ་ལས་བལྟས་པ་ཡིན་ན། ཨ་ནི་ལྟོ་ཡ་རང་གི་ཆེད་དུ་ཁོ་དེ་ཡོང་གི་འདུག་དེ་གི་སྐོར་ལ་ཡིན་པ་ཡིན་ན་ཡང་ཚོགས་གཙོ་ཚོགས་གཞོན་གཉིས་ཡང་འགན་བཞེས་མ་སོང་། ན་ནིང་ཕྱི་ཟླ་9་པ་ལ་འདི་ཐོབ་པ་རེད། ད་རིང་བྱས་ན་འདི་འུ་ལ་བཞག་དགོས་ཀྱི་ཡོད་རེད། ཡིན་ན་ཡང་ལན་པ་དང་པོ་རང་ལ་ཁོ་ནས་ཁྱོད་རང་ཚོ་འདི་ཐོག་ལ་གཏུག་ཞུ་བ་ཟེར་མཁན་འདྲ་ཅིག་བྱས་སོང་། དེ་བྱས་དུས་འགན་ཡག་པོ་ཅིག་འཁུར་དགོས་ཀྱི་འདུག་མ་གཏོགས་མང་ཚོགས་ཀྱི་འགན་དེ་ང་ཚོ་ཁ་ཤས་ཅིག་གིས་དཔུང་བསྒྲིགས་ནས་བྱས་པའི་བཟོ་འདྲ་བ་ཅིག་རྣམ་པ་ཅིག་བསྟན་བསྡད་ཀྱི་ཡོད་རེད། དེ་བྱས་དུས་དེ་འགན་མེད་ད། ང་ཚོའི་དམ་འབུལ་བྱེད་ས་ཁོ་ནས་ཡོང་དུས་སྒང་ལ། བཀའ་ཤག་གིས་ཞིང་ཆེན་མི་ཆེན་དེ་མཉམ་དུ་ལ་ཡ་ཁྲིམས་ཞིབ་ཁང་གི་འོས་ཆོས་དེ་ཡ་ཨུ་ཚུགས་བརྒྱབ་ནས་ཁོ་ཐང་ལ་བལྟས་པ་ཡིན་ན་ལྟོ་ཡ་རང་གི་ཆེད་དུ་ཁོ་ནས་ཡོང་གི་འདུག་དེ་བྱེད་དུས་ང་ཚོ་གིས་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་པ་ཡིན། འགྲོ་ན་མང་ཚོགས་ཀྱི་འདོད་པ་བསྐང་གི་འདུག་མང་ཚོགས་ཀྱི་འདོད་པ་དང་བཀའ་ཤག་གི་ལས་རུགས་ཆ་ཚང་འཁོད་ཐུབ་ཡ་དེ་ང་ཚོའི་གི་དམིགས་ཡུལ་དེ་རང་ཡིན། མ་འགྲུབ་པ་ཡིན་ན་འགན་རྩ་བ་ཉིད་ནས་རྒྱུན་ལས་ལ་མེད་ད་ཞུ་ཡ་དེ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཡིག་ཆ་ཨང་20་ཐོག་ལ་ཁ་སང་ངས་དོགས་འདྲི་ཅིག་བྱས་རེད། གྲོས་འཆར་ག་ས་དེ་ཁྲིམས་འཆར་འདོན་མཁན་ལ། ད་གནོན་ཤུགས་རེད་པས་གང་ལ་དེ་གནོན་ཤུགས་མེད་ལ་ཟེར་ནས་འདི་བཤད་དགོས་རྒྱུ་མཚན་འདི་ག་བཤད་མ་སོང་སྟེ། ད་ཡིན་ནའི་ཁྱད་པར་མི་འདུག་གནོན་ཤུགས་མེད་ནས་ཡིན་ནའི་བཤད་དགོས་རྒྱུ་མཚན་ག་བཤད་མ་སོང་སྟེ་བྱས། ད་ད་ག་ནང་བཞིན་འདི་ད་ཡིག་ཆ་ཨང་20་ཐོག་ལ་བགྲོ་གླེང་ལེན་པའི་སྐབས་སུ་ལ། ཡིག་ཆ་ཨང་39་འདི་མ་དཔེ་ཡིན་པ་རྫུན་མ་ཡིན་པ་བཤད་སོང་། གང་ལྟར་ཡིག་ཆ་ཨང་39་འདི་བཞག་པའི་སྐབས་སུ་ལ་དོ་བདག་སྤྱི་འཐུས་ཁོ་རང་ཡོད་རེད། དེ་འདྲ་ན་ཁོ་རང་མ་དཔེ་རེད་རྫུན་མ་རེད། ང་ཚོ་དུས་ནམ་ཡང་རྫུན་བྱས་ནས་གྲོས་ཚོགས་ཡིག་ཆ་ཨང་39་འདི་བཞག་མེད། ཁྲིམས་མཐུན་གཞིར་བཟུང་། གང་ལྟར་སྐད་ཆ་བཤད་དགོས་ས་ལ་བཤད། ལག་པ་བརྐྱང་དགོས་ས་ལ་བརྐྱང་། འོས་བསྡུ་དགོས་ས་ལ་བསྡུ་བྱས། ཁྲིམས་མཐུན་གཞིར་བཟུང་ད་ལྟ་ཡིག་ཆ་ཨང་39་འདི་བཞག་ཡོད་རེད། ད་ད་ག་ནང་བཞིན་གྲོས་ཚོགས་ཀྱི་ཡིག་ཆ་ནང་ལ་བཞག་ཡོད་རེད་མ་གཏོགས་ནུས་མེད་ཡིད་ལམ་པ་ཙམ་གྱིས་གྲོས་ཚོགས་ཡིག་ཆ་ནང་འགྲོ་ཐུབ་ཡ་ཡོད་མ་རེད། ད་འདི་གང་ལྟར་ཡིག་ཆ་ཨང་39་འདི་ད་འདོད་ལྷག་ཡོད་རེད། ད་ནུས་མེད་ཆགས་ཡོད་མ་རེད། གཙང་མ་ཆགས་ཡོད་མ་རེད། འདི་གཅིག་བྱས། ད་ག་ནང་བཞིན་མདུན་འབོད་རྒྱག་དགོས་ཀྱི་རེད་ལབ་གསུང་གི་ཡོད་རེད་ཁ་ཅིག་མདུན་འབོད་རྒྱག་དགོས་ཀྱི་ཡོད་ན་ཡི་གེ་དེ་ངས་ཁྲིམས་ཞིབ་པ་གཉིས་དེ་མར་ཐོན་ན་མདུན་འབོད་རྒྱག་ཐུབ་ཀྱི་རེད། ང་ཚོས་དགག་པ་རྒྱག་དགོས་རྒྱུ་མཚན་དེ་ཁྲིམས་འགལ་བྱེད་བསྡད་དེ་ངས་མི་གཉིས་དེ་ལ་ཁྲིམས་ཞིབ་པ་གཉིས་དེ་ལ་མ་དཔེ་བྱས་ཁྲིམས་འགལ་བྱེད་དེ་གཉིས་དེ་ལ་འདི་བསྡད་ན་འགྲིག་གི་མི་འདུག་འདི་བསྡད་པ་ཡིན་ན་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅའ་ཁྲིམས་ག་རེ་འཁྱེར་ཡོང་པ་ཡིན་ན་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་དགག་པ་རྒྱག་གི་ཡོད། ད་འདོད་ད་ག་རང་མུ་མཐུད་ནས་ཡིན་ད། གོམ་པ་མདུན་སྤོས་རྒྱག་དགོས་ཀྱི་ཡོད་ན་ད་ལྟ་གསུང་མཁན་འབྱོར་བ། དེ་ཚོ་གིས་ཨ་ནི་ཡིན་ཚོ་མི་ཁྲིམས་འགལ་བྱེད་དེ་ངས་མི་གཉིས་དེ་ལ་ཨ་ནི་བཤད་དགོས་ན་ཡིན་ཚོ་གཉིས་ལ་བཤད་དགོས་ཀྱི་འདུག་གོམ་པ་མདུན་སྤོས་རྒྱག་མ་ཐུབ་མཁན་ཁྱེད་རང་གཉིས་རེད་འདུག་ད། འདི་ལབ་དགོས་མ་གཏོགས་ང་ཚོ་ཁྲིམས་དང་སྒྲིག་གཞི་ལ་འགལ་བསྡད་ཡོད་མ་རེད་ད། འདི་གསལ་པོ་གཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ད་ལྟ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཁ་སང་ད་ལྟ་མར་དོན་འགྲོ་མཁན་འདི་ཚོ་ལ་ཁས་ལེན་འདྲ་བོ་ཁྱད་མཚར་ཅིག་གནང་ཡོད་ས་རེད་ད། དེ་འདྲ་ཡིན་དུས་འདི་གཙང་མ་ད་འདོད་ཆགས་མ་སོང་ད། འདི་གཙང་མ་མ་ཆགས་བར་དུ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་གང་ལྟར་རྐུབ་བཀྱག་ནས་མར་བབས་ནས་འགྲེལ་བཤད་རྒྱག་དགོས་ན་རྒྱག་དགོས་ཀྱི་འདུག་མ་གཏོགས་འདི་ཁོ་ག་ས་ལས་ཁུངས་ནང་ཡོང་བྱས་མི་ཁ་ཤས་ཅིག་ལ་ཁས་ལེན་ཅིག་བྱས་གྲོས་ཚོགས་ནང་ལ་ཡོང་བྱས་སྐད་ཆ་བཤད་ཡ་འདི་རྩ་བ་ཉིད་འགྲིག་གི་མི་འདུག་ད་ད་འདོད་གཙང་མ་ཆགས་མ་སོང་། ཚོགས་གཙོ་གཉིས་རྐུབ་བཀྱག་ནས་མར་བབས་ནས་བཤད་དགོས་ན་བཤད་དགོས་ཀྱི་འདུག་ད་འདི་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན། རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་ཡིག་ཆ་ཨང་20་པའི་གནས་སྟངས་ཐོག་ནས་མཉམ་ཞུགས་བྱས་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ཁ་སང་དེ་ནས་མ་བཀའ་མོལ་གནང་མཁན་མང་པོ་ཡོང་གི་འདུག་གོང་དུ།